ལོ། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་ང་གཉིས་ག་བྱེད་ཡ་རེད། ག་བྱེད་ཡ་རེད་ཀུན་དགའ། ཨོ་ད་དེ་རིང་ང་ཚོ་གཉིས་ར་ཁ་སང་ཅ་ལག་ཁ་ཤས་ཅིག་མངགས་ཡིན་པ། འདི་ཚོ་སླེབས་འདུག་ཀུན་དགའ་འདི་འདྲའི་དཔེ་དགའ་བོ་ཡོད་རེད་དེ། ང་ལ་རྔོན་པ་སླེབས་ཤག་ཨ་ནི་ག་རེ་རེད་ག་རེ་རེད་ལབ་བསྡད་འདུག་ཨ་ནི་ང་གཉིས་མཉམ་དུ་ཁ་ཕྱེ་ཡ་ཡིན་ད། ཨ་ནི་མོ་རང་ག་རེ་ལབ་ཀྱི་འདུག་ད་ཡང་མོ་མགོ་འཐོམས་སོང་ཡ། དེ་ལ་མགོ་འཐོམས་སོང་། ཀུན་དགའ་ཀུན་དགའ། ཨོ་ཀེ། ཀུན་དགའ་རྔོན་པ་ག་ཨོ་ཀེ། ད་དེ་མོ་རང་ལ་རེད་བསམ་བྱས་ར་ཡ། ཨ་ནི་ཁ་ཕྱེ་བ། ཨོ་ཀེ། ཨ་མ་ཁྲིད་ཀྱི་གཉིས་གོ་ར་གཞན་པ་ཁྲིད་ཤི་ན་ཚོ་ར་ཀུན་དགའ། མ་མ་ཁྲིད་བྱེད་གོ་ཨ། ཨོ་ཀེ། དེ་མོ་རང་ལ་རེད་བསམ་བྱས་ར་ཡ། དེ་སུ་ལ་རེད། དེ་སུ་ལ་རེད། ཀུན་དགའ། དེ་ན་ག་རེ་ཡོད་རེད། ག་རེ་ཡོད་ས་རེད་ཁྱོད་ལྟ་ན། ཀུན་དགའ། ཀུན་དགའ་ལ་ག་རེ་རེད། དེ་ན་ག་རེ་ཡོད། ག་རེ་ཡིན་ན། ཨོ་འདི་ག་རེ་ཡིན་ན་མ་མ། ལག་པ་ཕར་ལ་ཡ་ཨ་ཚ་བྱེད་ལ། ཨ་མ་ཤི་ན་ཚ་གཏོང་འདུག་ད། མི་སུ་ཡིན་ན་ར་རྔོན་པ་འདྲ་བོ་དེ་འདྲའི་ཁ་ཕྱེ་ཡ་དགའ་བོ་ཡོད་ར། མི་ཆེན་པོ་ཡིན་ན་ཆུང་ཆུང་ད་ཁ་མི་འདུག་ད། ཉ་ཡོད་རྔོན་པ་ཅིག་ད་དཀོན་མཆོག་གསུམ། ཨ་མ་དཔེ་ཁྱི་ཉ་ཡོད་རྔོན་པ་ཅིག་ཤག་ངས་ཁ་སང་འདི་མངགས་ཡིན་པ། ག་རེ་ཟེར། ཨ་ལི་ཨེགས་པི་རེ་སི་ཡིན། འདི། ཨོ་འདི་ཀུན་དགའ་ཀ་ཡི་རེད་འདུག་དེ། ཀ་ཡི། འདི་ཀུན་དགའ་ཀ་ཡི་རེད་ཤག་སི་མ་རེད་སི་མ། ཨོ་སྒོ་ཅིག་རྡུངས་སྒོ་ཅིག་རྡུངས་ཏིས་ཀོ། སྒོ་ཅིག་རྡུངས། ཨོ་སྒོ་རྡུངས་ལ་ཡིན་པ། སྒོ་ནི་ད་ལྟ་གཅིག་སླེབས་ཤག་ར་རྔོན་པ་གཅིག་དེ། འདི་ཚང་མ་སྒོ་ཕྱེ་བ། དེ་ཁ་ཆུ་མེད་འགྲོ་ཡིན་ས་ད་ཡང་། ཁ་ཆུ་འགྲོ། ཨོ་ཁེ་རེད། ཀ་ཡི་གཞན་པ་ཅིག་ངས་དངོས་གནས་བྱས་ན་དྲུག་དྲུག་ཡོད་ས་རེད་བསམ་སོང་ཨ་ཡ། ཨ་ནི་འདི་འདྲ་གཅིག་ལ་ཡ་སྒོར་མོ་17་ཡིན་ན་ཅི་རེད་ད། གཅིག་ལ་ཡ་ཡུ་རོ་17་ཡིན་ན་ཅི་རེད། ད་17་ཡིན་ན་ཏན་ཏན་ཧང་མ་སི་ཡིན་ཅི་རེད། ངས་བདུན་མཉམ་དུ་ཡོད་ས་རེད་བསམ་སོང་ཨ། ཨ་ནི་བདུན་འདྲ་བོ་ཡོད་ས་མ་རེད་ད་ངས་ལྟ་ར། བདུན་ཡོད་ས་མ་རེད་ད་ཨ་ཅག་ཏིས་ཀ་ཏིས་ཀ་དུས་མ་ར་ག་ག་འདི་ག་འདྲ་རེད། འདི་ག་འདྲ་རེད། ཏིས་ཀ་ཨ་ཡི་འདི་ག་འདྲ་རེད། འདི་གང་ལ་འདི་ཚུ་བཞག་ཡ་རེད་མ་མ། འདི་གང་ལ་དུས་བཞག་ཡ་རེད། ཨ་ནི་འདི། ཀི་སུ་ལ་རེད། ཀ་པུ་ཏི་རེད། དེ། དཔེ་ཡག་པོ་འདུག་ར་ཀུན་དགའ། འདི་ཀ་ལར་ནང་འགྲོ་མཐོང་སྟེ། འདི་ཆེ། ཨ་ནི་འདི་ཅེར་སི་བྱེད་ག་ཨོ་ཁེ་ཅེར་སི། ད་ཕ་ཤ་འདི་ཅེར་སི་བྱེད་ལ་ཕུལ་དགོས་དང་པོ་ང་ནི། དང་པོ་ཅེར་སི་བྱེད་ལ་ཕུལ་དགོས་ར་ཀུན་དགའ་ཁོང་ཚོ་ཕ་ཤ། ད་ང་གཉིས་ཀ་རྡོ་ཆེ་ག་རེ་ཡོད་རེད། ཨོ་ཁེ་འདི་ཤེན་ཙ་ནི་ང་ཡིན་པ་དེ། ཚང་མ་ལས་ཤ། ད་དེ་ན་ག་རེ་ཡོད་བ་འགྲོ་འགྲོ། དང་ཤོས་དེ་ཀུན་དགའ་ཁ་ཅིག་ཁ་པེ་བ་ཨ། ཀུན་དགའ་ཁ་ཅིག་ཁ་པེ་བ་ཨ། དང་ཤོས་དེ་རེད་ཤག་དེ་ཤེན་ར་ཀུན་དགའ་དེ་དེ་ན་ག་རེ་འདུག་ཨ། མོ་ཡ་གན་ཡིན་ས་དེ། ཡ་ཀ་ཆུ་ཆེ་རྒྱ་ཡ་ཁ་ཅིག་ཕུ་ཐུང་རིང་པོ་ཡོད་ཡོད། འདི་བྱེད་ར། འདི་མཉམ་དུ་བུ་ཕྲུག་ནང་འགྲོ་གྲལ་དུ། ཡ་ག་ཕྱི་ལོགས་ལ་མི་ཤི་ད་ལོ་སུའི་ག་རེ་ཟ། ཕི་གེ་སུ་མི་པུ་ལ་འགྲོ་ཡ་མི་འདུག་ཨ། འདི་ནང་འགྲོ་རེ་ཤི་དེ་ད། མི་འདུག་ཨ་ནི་གྲང་ས་མ་ར་ཕྱི་ལོགས་ལ་གཅིག་དེ་བྱས་ཨ་ནི། རྗེ་མོ་ལོ་ཡ་གཅིག་ལྔ་ཡི་སང་སུ་མི། གཉིས་ལྔ་ཡིན་པ་གཅིག་ག་བ་དང་སུ་ང་རང་ལ་ད་འདི། འདི་ང་རང་ག་ཅིག་བྱས་ཤག་འདི་ང་རང་སུ་མི་བྱེད་ས་རེད་དེ། ད་དེ་གྲོད་ཁོག་དེ་ཚོ་མ་བཀའ་དེ་ཡ་དེ་འདྲ་འདུག་ཨ། ཆེན་པོ་ཞིག་ར་ཨ་ནི་གྲོད་ཁོག་ག་ལ་མ། དེ་རིང་པོ་བྱས་ཨ་ནི་གོས་ཐུང་དེ་ད་ག་ར་རིང་པོ་མ། གོས་ཐུང་རིང་པོ། འོ་འདི་རེད་ཤག་དེ་ང་རང་ག་ཅི་རེད་ཤག་ཨ་ནི་མིག་ཤེལ། མིག་ཤེལ་ང་ཡིན་པ། ཨ་ནི་མིག་ཤེལ། ཨོ་ད་དེ་འདྲ་མ་བྱས་ན་ཆག་གི་རེད་ད་ག་ག་འདི་ཀུན་དགའ་འདི་ཡག་པོ་འདུག་ཨེ་འདི། ཡ། འདི་ཡག་པོ་འདུག་ཨེ་ད་ཀུན་དགའ་འདི། འདི་སུ་ལ་རེད་འདུག་ད། འདི་སུ་ལ་རེད། མ་མ། འདི་ཨ་མ་རེད་ཀུན་དགའ་རེད། མ་མ་རེད། ད་ཁོང་ཚོ་ལྟ་སྟེ། མ་མ་ཁོས་མ་མ་གཅིག་བལྟ་གོ། མ་མ་གཅིག་བལྟ་གོ་ད་ལེན་པོ་འདུག་ཨེ་ལྟ་གོ། ཀུན་དགའ་ལེན་པོ་འདུག་ཨེ། ཀུན་དགའ་ལྟ་ད་མ་མ་ལེན་པོ་འདུག་ཨེ་ལྟ་ད། ཡག་པོ་འདུག་That's for me. ལེན་པོ་ར་ཞིག་འདུག་འདི་ག་ལ་ཤེན་ལ་བྲིས་ཤག That's my blue man. ཤེན་ལ་བྲིས་ཤག་ཨ་ནི། འདི་ནང་ལོགས་ལ། དེ་དེ་ཚོ་ཏག་ཏག་འདུག་མིག་ཤེལ་ཆེ་ཡ་ད་དེ་ཚོ། དེ་སྒོར་མོ་5་ཡིན་ན་6་ཡིན་ན་ཅི་རེད་ཤག་5་ཡིན་ན་ཅི་རེད་ཤག་དེ། འདི་རེད་ཤག་ཨ་ནི། ད་འདོད་ཅིག་ང་ཡིན་པ་མིག་ཤེལ་དེ། འོ་དེ་ནང་འཇུ་གོན་ཡ་ཡོད་རེད་ཁར་ས། ནང་འཇུ། ནང་འཇུ་གོན་ཡ་ཡོད་ར། འདི། ཁ་པར་རོ་ད་ཀམ་པུ་ཊར་ན་མང་པོ་ལྟ་དེ་ག་འདི་འདྲའི་གོན་ན་ཡག་པོ་ཡོད་ལ་ད། དེ་སུ་ལ་རེད་ཀུན་དགའ་དེ་ལྟ་ད་དེ་སུ་ལ་ཡིན་ས་རེད། དེ་ཀུན་དགའ་ལ་རེད་ཅིག་བསྟན་ད་ཀུན་དགའ་རེད་འདོད་ད་དང་པོ་བསྟན་ད། ད་མོ་དེ་ལ་བི་ཟི་བྱེད་མེད་ད། རེད་ད། དེ་སུ་ལ་རེད་དོ། དེ་སུ་ལ་རེད་ཤག་ཨོ་ཁེ། དེ་འདི་རེད་དེ། གང་བ། དེ་ནང་འཇུ་གོན་ཡ་རེད་ད། སན་གི་ལ་སི་མ་རེད། ནང་འཇུ་ད། ཁ་པར་ལས་མང་པོ་ད་ནི་ལས་ཀ་འགྲོ་ས་ནི་དེ་མང་པོ་ལྟ་དགོས་ར། ཀམ་པུ་ཊར་ར། ཏིས་ཅེ་ཕན་གི་རེད་ལ་ཤ་ར། མི་ལ་ནང་འཇུ་ལས་ཏིས་ཉུང་བ་གནོད་གི་རེད་ལ་ཤ་ར། ནང་འཇུ་ཁ་པར་དང་ཊི་ཝི་དང་ཀམ་པུ་ཊར་མང་པོ་ལྟ་དགོས་ནི། ང་འདི་ལྕགས་རེད་ད། དེ་འདྲ་མ་བྱེད་ཨ་མས། ལྕགས་ཡ་རེད་ད་དེ་འདྲ། དེ། ཨོ་ཁེ། ད་ད་དུང་གཞན་པ་གཅིག་ར། ད་དུང་གཅིག་ག་རེ་འདུག་དེ། ཨོ་དེ་མ་སྤེལ་བ་ད་ད། ད་དུང་གཅིག་འདུག་ར། ཀུན་དགའ་ད་དེ་ག་རེ་རེད། ཝའོ། འདི་སུ་ལ་རེད་དོ་མ་མ། འདི་སུ་ལ་རེད་དོ། མ་མ། མ་མ་རེད་དེ། འོ་འདི་དེ། དེ་གཅིག་གང་གོ། དེ་གང་མ་མ་གང་། མ་མ་གཅིག་གང་སྟེ། ཨོ་ཁེ། ད་འདི་གཅིག་འདུག་ཨ། དེ་འོ་འདི་འདྲ་འདྲ་བ་རེད་ཤག་དེ། དེ་ནང་འཇུ་ད་དེ་ནང་ལོགས་སྟོད་ཐུང་དཀར་པོ་གོན་ར། ཡང་ན་ནག་པོ་གོན་ན་དཔེ་ལེགས་པོ་ཡོད་དེ། ནི་ཡ་ཡོད་འཇམ་པོ་འདུག་དེ་སོ་ཏྲ་ཨ་མ། སོ་ཏྲ་ཀོ་ལི་ཊི་ཅིག་ལའོ་ར། དེ་རྒྱུ་ཆ་ཅིག་ར། དངོས་གནས་ཁོ་ར་དཔེ་ཡག་པོ་འདུག་དེ། Oh yeah, I like it. འདི་ནང་ལོགས་སྟོད་ཐུང་དཀར་པོ་ནག་པོ་གོན་ནའི་འགྲིག་འདུག་འདྲ་གོན་ནའི་འགྲིག་འདུག་ཨོ་ལིན་ཅེ་ད་གིན་དེ། ད་གིན་སོ་ཏྲ་ཅིག་བཏང་སོང་ལས་སོང་ཤེན་ནི། ཨོ་དེ་དེ་འདྲ་འདྲ་ཞིག་གོན་ན་དཔེ་སྙིང་རྗེ་པོ་འདུག་ཨ་ནི་དཀར་པོ་གང་ལ་གོན་ན་དཔེ་ལེན་པོ་འདུག་ར་དེ། ཨ་ནི། དེ་འོ་འཇུ་དེ་འདྲ་འདྲ་རེད་ཤག་དེ། དཀར་པོ་གང་ར་འོ་ལ་ཨ་ནི་གོས་ཐུང་ད་སོ་སོ་ག་འདྲ་གོན་ན་འགྲིག་གོ་ར། འོ་དེ། དེ་ནང་ལོགས་ལ་སྒོ་ང་མེད་སྐྱོ་གོན་ནའི་འགྲིག་གི་འདུག་སྒོ་ང་ཡོད་སྐྱོ་གོན་ནའི་འགྲིག་གི་འདུག་ར། འདི་དུས་སུ་ལོན་ནའི་འགྲིག་གི་འདུག་དེ། དུས་སུ་གོན་ར་ལེན་པོ་འདུག་འོ་དེ་ད་ཁོང་ཚོ། ནི་བ་ལ་གོས་ཐུང་ནག་པོ་གོན་ནའི་འགྲིག་གོ་རེད། འདི་སོ་ཏྲ་དེ་རྒྱུ་ཆ་ཡ་ཡག་པོ་འདུག་ད་དེ། དཔེ་ག་ལ་འཇམ་པོ་འཇམ་པོ་བྱས་བ་དེ་རེད། ནི་ཁོ་ར། གཞན་ནི་ཅ་ལག་ཞེ་དྲག་མངགས་མེད་དུས་ཁྱེད་ཚོ་ང་ཁྱོད་ཚོ་དོ། མང་ཆེ། ཀོ་ལི་ཊི་ཡག་པོ་འདུག་ད་དེ་ཁ་ཕྱེ་བ་དེ་ག་རེ་འདུག་ལྟ་བ། ཨེ་ཀུན་དགའ། ཀུན་དགའ། འདི་ག་རེ་ཡིན་པ་འདྲ་བོ་འདུག་ཀུན་དགའ་འདི་ག་རེ་རེད། ད་ཅི་ཚོ་ཤོ། ཨོ་འདི་ཁྱེད་རང་རེད། འདི་ཁྱེད་རང་རེད། ག་ག་འདི་ཁྱེད་རང་རེད། འདི་ཀུན་དགའ་རེད། འདི་ནི་ག་རེ་ཡོད་རེད། ཀུན་དགའ། འདི་ང་ལ་རེད་ལ་ད་ཀུ་ཅི། ཀུ་ཅི་ཨ་མ་ལ། འདི་སོས་ཏི་སོས་ཏི་སྐོར་ཁོང་ཚོ། ཨོ། ཚུར་ཞུ་ད་ཚུར་ཞུ་ད་ཁོང་ལ། དེ་མཆོད་བཤམས་ནང་ལ་རེད་ཤག་དེ་ང་མཆོད་བཤམས་ནང་བཞག་ཡིན་པ། ལོ་གསར་དེ་འདྲའི་སྐབས་སུ་དེ་ཨ་ལི་ཨེགས་པི་རེས་ནས་བཏང་འབྱོར་ད་དེ། ཆེན་པོ་དཔེ་དེ་ར། དེ་ལོ་གསར་ག་དུས་དེ་ཡིན་ན་འདྲ་ད་མཆོད་བཤམས་ནང་འདྲ་སྒྲིག་ཡ་དགོས་དོ་ཡ། འོ་འདི་རེད་ད་དེ་ཁ་ཅིག་ཨེ། ད་མོ་ཁ་ཆུ་དེ་ད་དེ་ཁོང་ཚོ། ཆགས་མ་རེད་བསམ་ཤི། ཀུན་དགའ་དེ་འདྲ་བྱེད་རུང་མ་རེད་ད། ད་འདུག་ཀུན་དགའ་ལ་ད་འདུག་སེ་མིན་ཅིག་སྟེ། ད་ཀུན་དགའ་འདི་ག་རེ། ཀུན་དགའ་འདི་ག་ཡ། ཨོ་ཁེ། ཨ་ནི་དབྱར་ཁ་རྗེས་མ་ལོ་ཡ་སེ་མིན་ཅིག་མངགས་ཡིན་པ་ཀུན་དགའ་ལ་སེ་མིན་སུ། ད་གིན་དེ་ཕྱི་ལོགས་ལ་བྱས་ར་དེ་ཕྱི་ལོགས་ལ་གོན་ཡ་ར། དེ་ནང་ལོགས་ལ། སུ་མིན་པུལ་རང་འགྲོ་ན་གོན་ཡ་བྱས་ར། ཨོ་དེ་འདྲ་ཞིག་སྟེ། ཨོ་ཕ། ན་འགྲོ་རེ་བྱ། ད་ད་ད། ཨ་ནི་མ་བྱས་ཨ་མ་ད། Open peanut. ཨོ་དེ་ཡེ་ག་རེ་ཡིན་པ་ག་རེ་ཡིན་པ་ཀུན་དགའ་ར། ད་ད་ད་ག་རེ་གོན་ཞིག་ཏེ་ད། དེ་ཡོ་ཁི་ཏེ། ཧ། ཡོ། ཀུན་དགའ་ཨ་མ་ལ་མ་ཎི་ཏུ་མ་ཎི་ཏུ། མ་ཎི་ཏུ། ཨ་མ་མ་ཎི་ཏུ། དེ་མ་ཎི་ཏུ་རེད། ཡ། ཁུ་ར་ཏུ་ཁུ་ར་ཁུ་ར། ཤི་ན་ལ་ཁུ་ར་ཏུ་ཡ་དེ་ཤི་ན་རེད། ཨ་ནི་ལན་རྗེས་ད་ཚར་སོང་། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་བྱོན་གྱུར། གང་ཡང་མ་བཞེས་རབ་ལ་རབ་མྱུར་བར། གསང་རྫོགས་བྱང་ཆུབ་རིམ་པ་སངས་རྒྱས། ཕྱོགས་བཅུ་གང་ལས་ཞིང་ན་བྱོན། ས་ཆ་འདི་ནི་ཁ་བ་ལུང་པ་རེད། ས་ཆ་འདི་ནི་མི་ཡུལ་ལུང་པ་རེད། འདི་ནི་ཁ་བ་ལུང་པ་རེད། ས་ཆ་འདི་ནི་མི་ཡུལ་ལུང་པ་རེད། དྲན་གདུང་གི་མཆི་མ་མིག་ནང་ལ་ཡོད། འཇའ་འདོད་ཀྱི་སྡུག་བསྔལ་སེམས་གཏིང་ལ་ཡོད། དེ་མ་ཐག་གི་སྐྱིད་པའི་ཕ་ཁྱིམ་ན།